ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་དེ་ལྟ་མདང་དགོང་གི་ངོ་དེབ་ནང་ལ་བཀྲམ་པ་ནང་ལྟར་གྱི་ཨ་ནི་ད་དེ་ལྟ་ང་ཚོ་ག་རེ་ཟེར་ན་དེ་མདང་དགོང་དང་དེ་རིང་གི་ནང་ལ་ཨ་ནི་ད་དེ་ལྟ་ང་ཚོ་སུ་དན་གྱི་ནང་ལ་དེ་འདྲ་གི་ད་གང་ལྟར་ནང་འཁྲུག་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་བརྒྱབ་བསྡད་ཀྱི་ཡོད་རེད་ཟེར་བ། འོ་དེའི་ནང་འཁྲུག་དེ་གི་སྐོར་ལ་ཨ་ནི་ད་གང་ལྟར་དེ་རིང་ཐོག་ངས་བརྙན་ཐུང་ཅིག་བཟོ་གི་ཡིན་ཟེར་དེ་ལྟ་མདང་དགོང་ད་ལྟ་ངས་ངོ་དེབ་ནང་ལ་བཀྲམ་ཡིན་རོ། ཨ་ནི་དེ་བཀྲམ་པ་ནང་ལྟར་གྱི་དེ་ལྟ་ད་ངས་བརྙན་ཐུང་ཟེར་མཁན་མང་པོ་ཞེ་བོ་ཞིག་གང་ལྟར་ད་དེ་ལྟ་ཡས་གང་ལྟར་དད་པ་ཤུགས་ཆེ་བོ་ཞིག་གང་ལྟར་ཡོད་པའི་དེ་འདྲའི་རྣམ་འགྱུར་སོགས་བསྟན་གྱི་འདུག་རོ། ཨ་ནི་ད་དེ་ལྟ་ངོ་དེབ་ནང་ལ་དེ་འདྲ་མཆན་བྲིས་པ་ཙམ་མ་ཡིན་པ་ཨ་ནི་ད་དེ་ལྟ་ངས་ད་རུང་བརྙན་ཐུང་ཟེར་མཁན་མང་པོ་ཞེ་བོ་ཞིག་ད་ང་ལ་གང་ལྟར་སུ་སྒེར་ལ་ཡང་འབྲེལ་བ་དེ་འདྲ་བྱས་ཡོང་གི་འདུག་རོ། ཨ་ནི་འབྲེལ་བ་བྱས་བྱས་གང་ལྟར་ཁོ་ཚོས་སྐད་ཆ་ག་རེ་ད་བསམ་ཚུལ་སོགས་ལ་ག་རེ་སླེབས་འདུག་ལབ་ན། ཨ་ནི་ད་ཁྱེད་རང་གི་ངོས་ནས་ཡིན་གཅིག་མཁན་ཞིག་ད་ལྟ་ད་ང་ཚོ་ད་ལྟའི་ཆ་ལ་གང་ལྟར་འགྲོ་དང་འགྲོ་བཞིན་པའི་དེ་རེད་སུ་དན་གྱི་རྙོག་དྲ་དེ་གི་སྒང་ལ་ཨ་ནི་བརྙན་ཐུང་དེ་གང་ལྟར་དྲ་རྒྱ་བོ་ལབ་དགོས་རེད་ལབ་དགོས་རེད། ཡང་མིན་ད་དེ་རྙོག་དྲ་དེ་ཡོང་གི་ཡ་ད་དེ་འདྲ་གི་རྒྱུ་མཚན་དང་ཡང་མིན་རྒྱབ་ལྗོངས་ཀྱི་གནས་ཚུལ་དེ་ཚོ་སྒང་ལ་དེ་བརྙན་ཐུང་བཟོ་ཐུབ་པ་ན་100%གང་ལྟར་མི་མང་པོ་ཞེ་བོ་ཞིག་ལ་གང་ལྟར་ཕན་ཞིག་ཐོགས་ས་རེད་ལབ་མཁན་དེ་འདྲའི་གང་ལྟར་ད་བསམ་ཚུལ་བཟོ་འདྲ་ཅིག་སླེབས་བསྡད་འདུག་རོ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ངས་བརྙན་ཐུང་ཟེར་མཁན་གྱི་རེ་བ་བརྒྱབ་པ་ཙམ་མ་ཟད་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ད་ལྟ་སུ་དན་གྱི་གང་ལྟར་རྙོག་དྲ་དེ་ད་ག་སེ་རྙོག་དྲ་ཆུང་ཆུང་དེ་འདྲ་གལ་ཆགས་ཀྱི་ཡོད་མ་རེད་རོ། ཨ་ནི་ད་དེ་གི་རྙོག་དྲ་ཡིན་ནའང་རེད། ཡང་མིན་དེ་གི་ནང་འཁྲུག་དེ་ཡང་ད་གང་ལྟར་ད་ལྟའི་ཆ་ལ་དེ་རེད་འཛམ་གླིང་རྒྱལ་སྤྱི་གི་གསར་ཁང་མང་པོ་ཞེ་བོ་ཞིག་ནས་གང་ལྟར་འཐེན་དེ་འཐེན་པ་ཙམ་མ་ཟད་གང་ལྟར་ད་ཕའི་གནས་ཚུལ་ཏིག་གལ་ཆེ་བོ་ཞིག་གང་ལྟར་འཐེན་དེ་གི་རེད་བ། ཨ་ནི་གསར་ཁང་ནང་འཐེན་པ་ཙམ་མ་ཟད་ཨ་ནི་ད་ལྟའི་ཆ་ལ་དེ་རེད་ཆབ་སྲིད་སྒང་ནས་དཔྱད་པ་བྱེད་མཁན་ཡང་མིན་གནས་ཚུལ་དབྱེ་ཞིབ་པ་མང་པོ་ཞེ་བོ་ཞིག་གང་ལྟར་ད་དེ་གནས་ཚུལ་དེ་སྐོར་ལ་ཞེ་བོ་ཞིག་གང་ལྟར་བགྲོ་གླེང་དང་གང་ལྟར་གླེང་སློང་ཞེ་བོ་ཞིག་ཡོང་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་སུ་དན་གྱི་རྙོག་དྲ་ཡིན་ནའང་རེད། ཡང་མིན་ནང་འཁྲུག་དེ་ཨ་ནི་ད་གང་ལྟར་གནད་དོན་གལ་ཆེ་བོ་ཞེ་བོ་ཞིག་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་འདྲ་གི་གནད་དོན་གལ་ཆེ་བོ་ཡང་ཏིག་ཡ་མེད་བཟོ་འདྲ་བཏང་བཞག་ཡིན་ན་ཁོ་ཏག་ཏག་ཞིག་གང་ལྟར་བསྡད་ཀྱི་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་ལྟ་ངས་བརྙན་ཐུང་ཡང་ཨ་ནི་དེའི་སྐོར་ལ་བཟོ་ཡ་འགྲོ་རེད་བ། ཨ་ནི་བཟོ་བ་ཙམ་མ་ཟད་ཨ་ནི་ད་གང་ལྟར་ང་རང་གི་ངོས་ནས་ད་གང་ཡང་ཡང་འགྲེལ་བཤད་རྒྱག་ཡ་རེད་བ། ཨ་ནི་འགྲེལ་བཤད་དེ་ཡང་གང་ལྟར་ཏིག་དྲ་རྒྱས་པོ་ཞིག་རེད་བ། ཨ་ནི་དེའི་དྲ་རྒྱས་པོ་དེ་གི་ཁྲིད་ནས་ད་གང་ལྟར་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་གང་ལྟར་ད་དེ་གི་གནད་དོན་དེ་གཙང་མ་ཞིག་གང་ལྟར་ཕར་སྤྲད་ཐུབ་པའི་གང་ལྟར་དེ་རིང་གི་ཐབས་ཤེས་ཅིག་བྱེད་བསྡད་ཀྱི་རེད་བ། ཨ་ནི་དེ་བྱས་པ་ནང་ལྟར་གྱི་ཨ་ནི་ད་ད་ལྟ་བརྙན་ཐུང་གཟིགས་མཁན་ཚོ་ལ་འདི་གང་ལྟར་ཕན་དེ་འདྲ་ཞིག་ཐོགས་ཡ་ཨ་ནི་ངས་རེ་བ་ཞིག་བརྒྱབ་བསྡད་ཡོད་རེད་བ། དེ་བྱས་ད་དང་པོ་དེ་ལ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་སུ་དན་གྱི་ནང་འཁྲུག་ཡིན་ནའང་རེད། ཡང་མིན་སུ་དན་གྱི་རྙོག་དྲ་དེ་ག་འདྲ་བྱུང་རེད་ལབ་མཁན་དེ་མགོ་མ་ཚོས་སྔོན་ལ་ད་དང་པོ་ང་ཚོ་ག་རེ་མགོ་ཚོས་ལབ་ན་ཨ་ནི་སུ་དན་ལབ་མཁན་རྒྱལ་ཁབ་དེ་ག་པར་ཡོད་རེད་ཟེར་རེད་བ། ཡང་མིན་སུ་དན་ལབ་མཁན་རྒྱལ་ཁབ་དེ་ག་འདྲ་འདྲ་བོ་རེད་ཟེར་རེད་བ། ཨ་ནི་སུ་དན་གྱི་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་ག་རེ་ག་རེ་རེད་ལབ་མཁན་དེ་སྒང་ལ་ཡང་དང་པོ་མགོ་ཞིག་ཚོས་ན་བསམ་ཚོད་རེད་བ། ད་དེ་ཡང་འདི་བཤད་ཀྱི་གནད་འགག་ག་པར་ཐུག་འདུག་ལབ་ན་ཨ་ནི་ད་དེ་ད་ངས་བརྙན་ཐུང་གཟིགས་མཁན་མང་པོ་ཞེ་པོ་ཞིག་ད་ལྟ་སུ་དན་ཡང་མགོ་ཚོས་མི་འདུག་རེད་བ། ཨ་ནི་སུ་དན་ལབ་ན་ག་རེ་རེད། སུ་དན་ལབ་ན་རྒྱལ་ཁབ་དེ་ག་པར་ཡོད་རེད་ཟེར་བ། ཨ་ནི་དེ་གླིང་ཕྲན་ག་པར་ཡོད་རེད་ཟེར་བ། འོ་དེ་འདྲའི་གང་ལྟར་དྲི་བ་ཞེ་པོ་ཞིག་གང་ལྟར་སླེབས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དང་པོ་དེ་ལ་སུ་དན་ལབ་མཁན་གྱི་རྒྱལ་ཁབ་དེ་ག་པར་ཡོད་རེད་ལབ་མཁན་དེ་ང་ཚོ་མགོ་ཚོས་ན་བསམ་འདུག་རེད་བ། ད་དེ་ཡང་སུ་དན་ལབ་མཁན་རྒྱལ་ཁབ་དེ་ག་པར་ཡོད་ལབ་ན་ད་དེ་ད་ལྟ་ང་ཚོ་ཨ་ཧྥི་རི་ཀ་གླིང་ཕྲན་ནང་ལ་ཡོད་རེད་བ། ཨ་ནི་དེ་ཡང་ད་ལྟ་ཨ་ཧྥི་རི་ཀ་གི་ད་ལྟ་ང་ཚོ་བྱང་ཕྱོགས་ལ་ཡོད། ད་ལྟ་ང་ཚོ་ད་ཨ་ཧྥི་རི་ཀ་ལྷོ་བྱང་ཡོད་རེད་བ། ཨ་ནི་དེའི་ནང་ནས་ཨ་ཧྥི་རི་ཀ་བྱང་ཕྱོགས་ལ་ཨ་ནི་དེ་སུ་དན་ལབ་མཁན་རྒྱལ་ཁབ་དེ་ཡོད་རེད་བ། དེ་བྱས་ཏེ་དེ་མཉམ་དུ་ད་ལྟ་སུ་དན་ལབ་མཁན་དེ་གི་ཁྱིམ་མཚེས་རྒྱལ་ཁབ་སུ་བྱས་ལབ་ན་ཨ་ནི་སུ་དན་གྱི་བྱང་ད་ག་རང་ལ་ཨ་ནི་ཨེ་ཇིབ་ཡོད་རེད། ད་ཨེ་ཇིབ་ང་ཚོ་མགོ་ཚོས་རེད་བ། ཨེ་ཇིབ་བྱས་ཨ་ནི་ད་ལྟ་ང་ཚོ་ག་རེ་ཟེར་དེ་ནུབ་བྱང་ཕྱོགས་ལ་ཨ་ནི་ལི་བི་ཡ་ཡོད་རེད། ད་ལི་བི་ཡ་ང་ཚོ་མགོ་ཚོས་རེད་བ། ཨ་ནི་དེ་མར་ཡོང་བ་ན་ད་ལྟ་ང་ཚོ་ག་རེ་ཟེར་དེ་ལྷོ་ནུབ་ཕྱོགས་ལ་ཨ་ནི་ཅཱད་ལབ་མཁན་རྒྱལ་ཁབ་ཅིག་དང་ཡང་མིན་ད་ལྟ་ང་ཚོ་ག་རེ་ཟེར་ན་དེ་སེན་ཊར་ཨ་ཧྥི་རི་ཀ་ལབ་མཁན་དེ་འདྲ་གི་རྒྱལ་ཁབ་དང་གཉིས་ཅིག་ཡོད་རེད་བ། ཨ་ནི་ལྷོ་ལ་ག་རེ་ཟེར་ན་སའུཐ་སུ་དན་ཡོད་རེད་བ། ཨ་ནི་ཡང་སའུཐ་སུ་དན་ལབ་ཡི་སྐབས་སུ་ཨ་ནི་ཡང་ཁ་ཤས་དོགས་པ་ཟ་སྲིད་རེད། འོ་ཡང་སུ་དན་རྒྱལ་ཁབ་གཉིས་འདུག་བ་ལབ་མཁན་དེ་འདྲ་གི་དོགས་པ་གང་ལྟར་ཅིག་ཟ་སྲིད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ད་ལྟ་སའུཐ་སུ་དན་དང་ཡང་སུ་དན་གཉིས་བར་ལ་ཡང་ཁོ་རྙོག་དྲ་ཅིག་ཡོད་རེད་བ། ཨ་ནི་ད་དེ་ཚོ་གི་ད་ལྟ་རྗེས་ལ་གང་ལྟར་འགྲེལ་བཤད་དེ་དྲ་རྒྱས་པོ་རྒྱག་གི་ཐབས་ཤེས་བྱེད་རེད་བ། དེ་བྱས་ཨ་ནི་ད་དེ་ནས་ཕར་ལྷོ་ཤར་ཕྱོགས་ལ་ཨི་ཐོ་པི་ཡ་ཡོད་རེད། ད་ཨི་ཐོ་པི་ཡ་ང་ཚོ་ཅིག་མགོ་ཚོས་རེད་བ། ཨ་ནི་དེ་ནས་ཡར་ད་ང་ཚོ་ཤར་རང་ལ་སླེབས་པ་ན་ཨ་ནི་ཤར་ཕྱོགས་ལ་ཡང་དམིགས་བསལ་རྒྱལ་ཁབ་དེ་འདྲ་གང་ཡང་ཡོད་མ་རེད་བ། ད་ཡིན་ན་ཤར་ཕྱོགས་ལ་ག་རེ་ལབ་ན་ཨ་ནི་ད་ལྟ་ང་ཚོ་མཚོ་དམར་པོ་ཡང་མིན་རེཌ་སི་ལབ་མཁན་དེ་ཡོད་རེད་བ། ཨ་ནི་མཚོ་དམར་པོ་དང་ཨ་ནི་ཡང་མིན་ན་ཨིན་ཇི་སྐད་ནས་རེཌ་སི་ལབ་མཁན་གྱི་དེ་ག་ད་དེ་གི་མཚོ་དེ་ག་ཚོད་གལ་ཆེ་བོ་ཆགས་མིན་དེ་སྤྱིར་བཏང་མི་མང་པོ་ཞིག་ད་མགོ་ད་ཚོས་རེད་བ། ད་གང་ལྟར་ག་རེ་ཡིན་ན་མིན་དེའི་མཚོ་དེ་རྒྱལ་སྤྱི་གི་མཚོ་ལམ་ཧང་སང་གལ་ཆེ་བོ་ཆགས་བསྡད་ཀྱི་ཡོད་རེད་བ། ད་ང་ཚོ་ཕར་ཚུར་ཚོང་དང་དེ་འདྲ་འོ་རེ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ད་སུ་དན་གྱི་ད་ལྷོ་ཤར་ལབ་རེད་ག་ང་ཚོ་བྱང་ཤར་ག་ད་བྱང་ཤར་ཡིན་ན་ཡང་མིན་ཤར་ཕྱོགས་ལ་ཨ་ནི་རེཌ་སི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེའི་དེ་འདྲ་སུ་དན་ལབ་མཁན་རྒྱལ་ཁབ་དེ་ག་པར་ཡོད་རེད། ཨ་ནི་དེ་གི་རྒྱལ་ཁབ་དེ་གི་ཁྱིམ་མཚེས་རྒྱལ་ཁབ་སུ་སུ་རེད། ཨ་ནི་སུ་དན་ཁོ་རང་གི་དེ་རེད་ས་གཞི་ཆགས་སྟངས་ག་ནི་ཨ་ནི་གལ་ཆེ་ཆུང་ག་ཚོད་ཡིན་མིན་དེ་ཨ་ནི་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་ཡང་སྤྱིར་བཏང་དེ་ད་སུའི་ཌེན་ཁོ་རང་ལ་ལྟ་བ་ཡིན་ན་ཨ་ནི་ཡང་ཏིག་དེ་རིང་ང་ཚོ་ད་རྒྱལ་ཁབ་ཏིག་ཕྱུག་པོ་ཡིན་པའི་བཟོ་འདྲ་ཅིག་ཡ། ད་ག་ད་སྣུམ་ཡང་ག་ལ་གང་འཚམ་ཡོད་པའི་བཟོ་འདྲ། ཨ་ནི་དེ་མཉམ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ང་ཚོ་གསེར་ཡ་རེད་བ། ཨ་ནི་གསེར་ཡང་ག་ལ་གང་འཚམ་ཐོན་གྱི་ཡོད་པའི་དེ་འདྲའི་གང་ལྟར་རྒྱལ་ཁབ་བཟོ་འདྲ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནའང་གང་ལྟར་རང་བྱུང་གི་ཐོན་ཁུངས་སྒང་ནས་ཡང་ཏིག་གང་ལྟར་རྒྱལ་ཁབ་སྐྱོ་བོ་ཞེ་པོ་ཡིན་པའི་དེ་འདྲ་ད་གང་ལྟར་ཅིག་ཡིན་ས་མ་རེད་བ། འོ་དེ་འདྲ་སོང་ཙང་ད་དེ་ད་ལྟ་ང་ཚོ་སུའི་ཌེན་ལབ་མཁན་གྱི་རྒྱལ་ཁབ་དེ་ག་པར་ཡོད་རེད། ཨ་ནི་རྒྱལ་ཁབ་དེ་གི་ཁྱིམ་མཚེས་རྒྱལ་ཁབ་སུ་སུ་རེད། ཨ་ནི་རྒྱལ་ཁབ་དེ་ལ་ད་རང་བྱུང་གི་ཐོན་ཁུངས་ག་རེ་ག་རེ་ཡོད་ལབ་མཁན་དེ་ཨ་ནི་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ང་ཚོ་ད་གལ་ཆེ་བོ་དེ་ག་རེ་གོ་ཚུལ་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་ཕེབས་ད་ལྟ་སུའི་ཌེན་གྱི་ནང་ལ་ཨ་ནི་ནང་འཁྲུག་རྒྱག་གི་ཡོད་རེད་བ། ཨ་ནི་དེའི་ནང་འཁྲུག་དེ་ད་ག་འདྲ་སེ་རྒྱག་པ་རེད། ཨ་ནི་དེ་ནང་འཁྲུག་ཤོར་གྱི་རྒྱུ་མཚན་ག་པར་ཡོད་རེད། ཨ་ནི་དེ་ནང་འཁྲུག་དེ་ཤོར་ཡས་ཀྱི་ལོ་རྒྱུས་དེ་ག་འདྲ་ག་འདྲ་རེད་ལབ་མཁན་ད་ང་ཚོ་ད་གནད་འགག་འདྲ་བོ་དེ་གོ་ཚུལ་བ། ད་དེ་ཡང་དང་པོ་དེ་ལ་ང་ཚོ་ག་རེ་གོ་ཚུལ་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་ཕེབས་ད་ལྟ་ནང་འཁྲུག་རྒྱག་ག་ཡི་ད་ང་ཚོ་གང་ལ་ཕེབས་ང་ཚོ་ཐུག་ས་གཙོ་བོ་དེ་ད་ལྟ་དམག་དཔོན་གཉིས་ལ་ཐུག་བསྡད་ཡོད། ད་དོ་དོ་བཤད་ན་དམག་དཔོན་གཉིས་ཕར་ལ་འཛིང་བསྡད་ཀྱི་རེད་བ། ཨ་ནི་དམག་དཔོན་གཉིས་དེ་ཡང་ག་ད་དམག་དཔོན་གཉིས་ཀྱི་འོག་ལ་ཡོད་རྒྱུ་ད་དམག་མི་དེ་ཚོ་ཕར་ལ་ཨ་ནི་ད་ད་ལྟའི་ཆ་ལ་ཕེབས་ད་ལྟ་ནང་འཁྲུག་དེ་རྒྱབ་བསྡད་ཡོད་རེད་བ། ད་དེ་ཡང་ད་ལྟ་དམག་དཔོན་གཅིག་གི་མིང་ལ་ག་ལབ་རེད་ཟེར་ན་ད་ལྟ་ང་ཚོ་ཨབ་དལ་ཧྥ་ཏར་ཨལ་བུར་ཧན་ལབ་ཡོད། བུར་ཧན་རེད་བ། འོ་ད་དམག་དཔོན་གཅིག་དེ་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་དམག་དཔོན་གཞན་མ་དེ་སུ་ཆགས་ཟེར་ན་ཨ་ནི་མུ་ཧ་དི་ཧམ་དན་ཧེ་མེ་ཏི་ལབ་རེད་བ། ཨ་ནི་ད་མཚམས་མཚམས་ཁོ་རང་ལ་མིང་ད་ཐུང་ཐུང་ག་རེ་ཧེ་མེ་ཏི་ཧེ་མེ་ཏི་འདྲ་དེ་འདྲ་ཅིག་ལབ་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་དམག་དཔོན་གཉིས་ཀྱི་བར་ལ་ཨ་ནི་ད་ད་ལྟའི་ཆ་ལ་ཕེབས་ན་གང་ལྟར་ཅིག་འཛིང་བསྡད་ཡོད་རེད་བ། ཨ་ནི་ད་དེ་མཉམ་དེ་རིང་ང་ཚོ་ཏིས་གྲ་རྒྱས་པོ་གོ་ཚོད་ན། ཨ་ནི་དེའི་དམག་དཔོན་གཉིས་དེ་འོག་ལ་ཡོད་རྒྱུ་དམག་མི་དེ་ཚོ་ཡང་ཏིས་ལོགས་ཀ་ག་རེ་བྱེད་ལབ་ན། ཨ་ནི་ད་ད་ལྟ་ང་ཚོ་ངས་དམག་དཔོན་དང་པོ་ཞིག་བསྟན་སོང་བ། དེ་ད་ཨབ་དལ་ད་ལྟ་ཧྥ་ཏར་ཨལ་བུར་ཧན་བུར་ཧན་ལབ་མཁན་དམག་དཔོན་འདུག་བ། འོ་དེའི་དམག་དཔོན་དེ་འོག་ལ་ཡོད་རྒྱུ་གི་དམག་མི་དེ་ཚོ་ཨ་ནི་སུའི་ཌེན་གཞུང་ཁོ་རང་གི་དེ་རིགས་དམག་མི་བཟོ་འདྲ་ཆགས་བསྡད་ཀྱི་ཡོད། ད་ང་ཚོ་ཨོ་ཕི་ཤལ་ཨར་མི་ལབ་རེད་བ། འོ་དེ་འདྲ་འདྲ་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་དེ་མཉམ་དེ་ད་དམག་དཔོན་གཉིས་པ་དེ་ད་མུ་ཧམ་མད་ཧམ་དན་ཧེ་མེ་ཏི་ཡང་མིན་ཧེ་མེ་ཏི་ལབ་མཁན་འོག་ལ་ཡོད་རྒྱུ་དམག་དཔོན་དམག་མི་དེ་ཚོ་ཨ་ནི་ད་སྤྱིར་བཏང་གཞུང་གི་དམག་མི་བཟོ་འདྲ་ཡོད་རེད་དེ། ཡིན་ན་ཁོང་ཚོ་གི་ལས་ཀ་དེ་ཏིས་ལོགས་ཀ་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་ཁོ་ལ་ཁོང་ཚོའི་མིང་ལ་ག་རེ་ཟེར་ན་རེ་པིཌ་ཨིན་ཇི་སྐད་ཤོད་ན་Rapid Support Force ལབ་རེད། ད་ལྟ་RSF ལབ་རེད་བ། འོ་དེ་འདྲའི་གང་ལྟར་དམག་མི་ཚོགས་པ་ཅིག་གང་ལྟར་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ཕེབས་ད་ལྟ་སུའི་ཌེན་གྱི་ནང་ལ་ཨ་ནི་དེ་གི་དམག་དཔོན་གཉིས་དེ་ཨ་ནི་འཛིང་བསྡད་ཀྱི་ཡོད་རེད་བ། ཨ་ནི་འཛིང་ཡས་དེ་ཡང་ཨ་ནི་དབང་ཆ་གི་དོན་དག་ལ་འཛིང་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དང་པོ་དེ་ལ་ད་ལྟའི་ཆ་ལ་ཕེབས་ད་ལྟ་སུའི་ཌེན་གྱི་ནང་ལ་སུ་སུ་འཛིང་གི་ཡོད་ལབ་མཁན་དེ་སྐོར་ལ་ཨ་ནི་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་དེ་མཉམ་དུ་ད་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུལ་ལབ་ན། ཨ་ནི་ད་དེ་གི་དམག་དཔོན་གཉིས་དེ་ག་རེ་བྱས་འཛིང་གི་ཡོད་རེད་བ། ཨ་ནི་རྒྱུ་མཚན་མེད་ན་ཁོ་གཉིས་འཛིང་གི་མ་རེད་བ། རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟའི་ཆ་ལ་འཛིང་མཁན་དང་དཔེ་ཞེད་སྣང་ཚ་བོ་རེད་འདུག་ད་དཔེ་དེ་འཛིང་མཁན་མཚམས་བཞག་གི་མེད་མདོག་མདོག་ཡིན་ན་རེད། ཡང་མ་ག་ད་མུ་མཐུད་འཛིང་གི་ག་ད་གཅིག་ལ་རྒྱལ་ཁ་མ་ཐོབ་བར་དུ་འཛིང་གི་ལབ་མཁན་དེ་འདྲའི་གང་ལྟར་ཤུགས་རྒྱག་ཡོད་སྐབས་སུ་རྒྱལ་སྤྱི་རྒྱ་གང་ལྟར་ཁོ་གཉིས་ལ་འཁོན་འཛིན་ཡིན་ན་རེད། ཡང་མིན་ཁོ་གཉིས་ལ་གང་ལྟར་དཀའ་ངལ་ཤུགས་ཆེ་བོ་ཆེ་བོ་གསལ་བོ་གསལ་རྐྱང་ཆེ་རེད་བ། འོ་དེ་འདྲ་སོང་ཙང་ད་ང་ཚོ་ག་རེ་གོ་ཚུལ་ལབ་ན། ཨ་ནི་ཁོ་གཉིས་ཀྱི་འཁོན་འཛིན་ག་རེ་རེད། ཨ་ནི་ཁོ་གཉིས་ཀྱི་དཀའ་ངལ་དེ་ག་རེ་རེད་ལབ་མཁན་ང་ཚོ་མགོ་ཅིག་ཚོས་པ་རེད་བ། ད་དེའི་མགོ་ཚོས་ཡ་ལ་ད་ང་ཚོ་སུའི་ཌེན་གྱི་ལོ་རྒྱུས་ལ་ཏིག་ཙམ་མ་ལྟ་རང་ལྟ་ཆགས་ཀྱི་ཡོད་རེད་བ། ལོ་རྒྱུས་ལ་ལྟ་བ་ཨ་ནི་གཞི་ནས་དེ་གི་དམག་མི་དེ་ཚོ་ག་འདྲ་སླེབས་རེད། ཨ་ནི་དེ་དམག་དཔོན་དེ་ཚོ་ག་འདྲ་རེད་ལབ་མཁན་ད་ང་ཚོ་མགོ་ཅིག་ཚོས་བསྡད་ཀྱི་ཡོད་རེད་བ། ད་དེ་ཡང་ད་ལྟ་ང་ཚོ་སུའི་ཌེན་གྱི་ལོ་རྒྱུས་ལ་ལྟ་ཡི་སྐབས་སུ་ཡང་དེ་འདྲ་གི་ལོ་རྒྱུས་ང་ཚོ་ག་ལ་བ་ད་དེ་འདྲ་གི་རྦད་དེ་ཐག་རིང་པོ་ཞེ་པོ་དེ་འདྲ་གས་འགྲོ་གི་དམིགས་བསལ་དེ་འདྲ་གས་ཅིག་ཡོད་མ་རེད་བ། ད་དེ་ཡང་ད་ལྟ་ང་ཚོ་སུའི་ཌེན་གྱི་ལོ་རྒྱུས་ལ་ལྟ་བ་ཡིན་ན་ད་དེ་རེད། ད་ང་ཚོ་1900 ལ་ད་ང་ཚོ་དེ་རེད་བ་ཅིག་ད་89ཙམ་ལྟ་ནི་ཏག་ཏག་འགྲིག་གི་ཡོད་རེད་བ། ད་དེ་ཡང་1989ཡི་སྐབས་སུ་ཨ་ནི་ཡང་སུའི་ཌེན་ནང་ལ་དེ་རིགས་ཀྱི་དམག་དཔོན་ཞིག་གི་ངོས་ནས་ཨ་ནི་སུའི་ཌེན་གྱི་གཞུང་དེ་འཛིན་ཡོད། ད་རྡོག་རྡོག་བཤད་ན་ཁོ་གི་དམག་མི་བེད་སྤྱོད་བཏང་རྗེས་ཨ་ནི་ད་ང་ཚོ་སྤྱིར་བཏང་གི་ད་དེ་འདྲའི་མི་མང་གི་གཞུང་ཡིན་ནའང་རེད། ཡང་མིན་ན་མི་མང་གི་གདམ་རྒྱུ་གཞུང་སོགས་ཡང་མིན་ན་ད་ག་ད་དེ་སྔོན་ལ་ཡོད་རྒྱུ་གི་དེ་རིགས་དམག་མི་གི་གཞུང་འགྲོ་དུས་ཨ་ནི་ཁོས་མགོ་རྟིང་སློག་རྗེས་ཨ་ནི་ཁོ་གི་དེ་འདྲའི་གི་ད་ཁོ་རང་གི་ཟིན་ཡོད་རེད་བ། ཨ་ནི་དེ་གི་དམག་དཔོན་དེ་སུ་ཆགས་ཟེར་ན་ཨོ་མར་ཨལ་བ་ཤ་རི་ལབ་མཁན་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཡིས་1989ལ་སུའི་ཌེན་གཞུང་དེ་ཟིན་རྗེས་ཨ་ནི་ཁོ་རང་མི་གཅིག་གིས་གང་ལྟར་འཛིན་སྐྱོང་བྱས་ཏེ་ཨ་ནི་1989ནས་2019བར་དུ་ཨ་ནི་ཁོ་གིས་ཟིན་བསྡད། ད་ལྟ་འདི་གི་དམག་དཔོན་འདི་གི་ད་གང་ལྟར་ཚང་མ་འདི་རེད། ད་ང་ཚོའི་ག་ས་འདི་སྲིད་དབང་སྒེར་གཅོད་རེད། ཁོ་རང་གིས་གང་ལྟར་ཅིག་ཟིན་བསྡད་རེད་བ། ཨ་ནི་དེ་གི་དམག་དཔོན་དེ་གི་འོག་ནས་ད་གང་ལྟར་ལོ་30ཙམ་ཁོས་ཟིན་འདུག་བ། 1989ནས་2019ཆ་ལ་ད་ཁོང་ཚོ་ལོ་30ཟིན་འདུག་བ། འོ་དེ་གི་ནང་ལ་ཨ་ནི་སུའི་ཌེན་ནང་ལ་ད་དཀའ་ངལ་ཞེ་པོ་ཞིག་ཡོང་བསྡད་ཀྱི་རེད། ད་སུའི་ཌེན་ནང་ནང་འཁྲུག་མང་པོ་ཤོར་གྱི་རེད་བ། ཨ་ནི་དེ་ནང་འཁྲུག་ཤོར་ཡས་དེ་ཡང་ད་ང་ཚོ་དེ་འདྲའི་མི་རིགས་བར་གྱི་དབྱེ་འབྱེད་ཡིན་ནའང་རེད། ཡང་མིན་ན་ཆོས་ལུགས་དང་ད་དེ་འདྲའི་གི་རྒྱུ་མཚན་མང་པོ་ཞིག་ལ་བརྟེན་བྱས་ཨ་ནི་ནང་འཁྲུག་མང་པོ་ཤོར་ཡོད་རེད་བ། ད་དཔེར་ན་ད་ཅི་ངས་ལབ་པ་ནང་ལྟར་གྱི་ཨ་ནི་སུའི་ཌེན་ནང་ཉིད་གཉིས་འདུག་བ། ད་ལྟ་གི་ཤོར་ས་ནང་འཁྲུག་ཤོར་ས་གི་སུའི་ཌེན་དེ་གཅིག་རེད། ཨ་ནི་སུའི་ཌེན་ལྷོ་ཕྱོགས་ལ་ཡོད་རྒྱུ་སའུཐ་སུའི་ཌེན་ལབ་མཁན་འདུག་བ། འོ་དེ་གི་ནང་འཁྲུག་དེ་ཡང་ཨ་ནི་དེའི་སྐབས་སུ་བྱུང་ཡོད་རེད་བ། ད་དེ་ཡང་ག་འདྲ་བྱུང་ལབ་ན། ཨ་ནི་ད་ལྟ་ང་ཚོ་སའུཐ་སུའི་ཌེན་ལབ་མཁན་ནང་བསྡད་མཁན་གྱི་མི་དེ་མང་ཆེ་ད་ལྟ་མི་རིགས་དེ་མང་ཆེ་ཁྲི་སི་ཅན་ཆགས་ཏེ་ཆོས་ལུགས་ག་ནི་ཁྲི་སི་ཅན་ད་ང་ཚོ་ཧ་གོ་རེད་བ། ད་ལྟ་དེ་ཡེ་ཤུ་ཆགས་བསྡད་རེད་བ། ཨ་ནི་ད་ལྟ་ནང་འཁྲུག་ཤོར་ས་སུའི་ཌེན་དེ་དེ་རེད། ང་ཚོ་ག་རེ་ཟེར་དེ་ད་ལྟ་ ད་ལྟ་ང་ཚོ་ག་རེ་ཟེར་འདི་ཆགས་བསྡད་རེད། ང་ཚོ་ད་ཁ་ཆེ་ཆགས་བསྡད་ཡོད་རེད་བ། འོ་དེ་དང་ནང་འཁྲུག་ཤུགས་ཆེ་ཤོས་བྱས་ཨ་ནི་མཐའ་མ་དེ་ལ་གང་ལྟར་སའུ་སུ་དན་ལབ་མཁན་དེ་ཨ་ནི་སུ་དན་ནི་ལོགས་ཀ་ཆགས་རེད། ད་རྒྱལ་ཁབ་ལོགས་ཀ་ཆགས་རེད་བ། ཨ་ནི་རྒྱལ་ཁབ་ལོགས་ཀ་ཆགས་ད་གང་ལྟར་ནང་ལོགས་མང་པོ་འཛིང་གི་རྗེས་ལ་ཨ་ནི་2011་ལ་ཨ་ནི་སའུ་སུ་དན་ལབ་མཁན་དེ་རང་བཙན་གྱི་རྒྱལ་ཁབ་ཆགས་རེད་བ། ཨ་ནི་རང་བཙན་གྱི་རྒྱལ་ཁབ་ཆགས་ཙམ་མ་ཟད་ཨ་ནི་འཛམ་གླིང་རྒྱལ་སྤྱི་ཚང་མ་གིས་ངོས་འཛིན་བྱེད་ཀྱི་ཡོད། ད་ལྟ་སའུ་སུ་དན་ལབ་མཁན་དེ་ཁོ་རང་རང་བཙན་ཡིན་གྱི་རྒྱལ་ཁབ་ཡིན་པ་དེ་འདྲ་ལ་ངོས་འཛིན་བྱེད་བསྡད་ཀྱི་ཡོད་རེད་བ། ཨ་ནི་དེ་བྱས་པ་ཙམ་མ་ཟད་ཨ་ནི་ད་གང་ལྟར་ད་ལྟའི་ཆར་ཨ་ནི་སའུ་སུ་དན་ལབ་མཁན་རང་བཙན་རྒྱལ་ཁབ་ཨ་ནི་དམིགས་སུ་བཀར་བྱས་དེ་འདྲ་རང་བཙན་རྒྱལ་ཁབ་ཆགས་མཁན་གསར་ཤོས་འདྲ་བོ་ཅིག་ཨ་ནི་སའུ་སུ་དན་ལབ་མཁན་དེ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དང་པོ་དེ་ལ་དེ་གི་དམག་དཔོན་དེ་ལ་རྙོག་དྲ་དེ་བྱུང་རེད། སའུ་སུ་དན་དང་ཨ་ནི་ད་སུ་དན་དེ་ད་ང་ཚོ་ཁ་ཆེ་ཡིན་རྒྱུ་དེ་བར་ལ་ཤུགས་ཆེ་བོ་འཛིང་བྱས་ཨ་ནི་མཐའ་མ་དེ་ལ་སའུ་སུ་དན་ལབ་མཁན་དེ་ཨ་ནི་རང་བཙན་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད་བ། དེ་བྱས་ད་ད་ལྟ་ངས་ལབ་པ་ནང་ལྟར་གྱི་ད་ལྟ་སུ་དན་གྱི་ནང་ནང་འཁྲུག་མང་པོ་ཡར་ལངས་ཡིན་པ་རེད་བ། ཨ་ནི་དེ་ནང་འཁྲུག་མང་པོ་དེ་ཡང་ད་ལྟ་ད་སའུ་སུ་དན་དང་ད་ང་ཚོ་སུ་དན་ལྷོ་དང་ཨ་ནི་སུ་དན་ཙམ་མ་ཡིན་པ་ཨ་ནི་ཡང་ད་ལྟ་ང་ཚོ་སུ་དན་ལབ་མཁན་གྱི་ད་ལྟ་ནང་འཁྲུག་ཤོར་ས་དེ་གི་ད་ང་ཚོ་བྱང་ཤར་ཕྱོགས་ལ་ཨ་ནི་ཡང་དེ་འདྲ་གི་ས་ཁུལ་ལབ་རེད་དམ་དེ་འདྲ་གི་ད་གང་ལྟར་མི་རིགས་བཟོ་འདྲ་ཅིག་གང་ལྟར་ཅིག་ཡོད་རེད་བ། ཨ་ནི་དེ་མི་རིགས་དེ་ད་ལྟ་མི་རིགས་དེ་ལ་ག་རེ་ད་ལྟ་ད་དེ་ས་ཁུལ་དེ་མི་རིགས་ཟེར་ན་དུ་ཧྥར་ལ་ལབ། དུ་ཧྥར་རེད་བ། ཨ་ནི་དེ་གི་ད་ད་ལྟ་ང་ཚོ་ས་ཁུལ་དེ་ག་བ་ཕྱོགས་ལ་ལབ་ན་ད་དེ་ད་ལྟ་ང་ཚོ་ལི་བི་ཡ་དང་ད་ལྟ་ང་ཚོ་ག་རེ་ཟེར་དེ་ད་ལྟ་དེ་ད་ངས་དེ་ལ་ཅིག་རྒྱལ་ཁབ་དེ་མིང་བསྟན་བསྟན་ཡོད་རེད་བ། ད་ལི་བི་ཡ་དང་ད་ལྟ་དེ་ང་ཚོ་ག་རེ་ཟེར་དེ་ཨེ་ཇིབ་འདུག་བ། འོ་དེ་ཚོ་གི་ད་ལྟ་འགྲམ་ལ་ཡོད་དེ་འདྲ་གི་ས་ཁུལ་ཆགས་བསྡད་ཡོད་རེད་བ། ཨ་ནི་དེའི་ས་ཁུལ་ད་ལྟ་དུ་ཧྥར་ལབ་མཁན་དེ་ན་དེ་ཉིད་ཀྱི་མི་རིགས་མང་པོ་ཞེ་པོ་ཅིག་ད་གང་ལྟར་དེའི་སྐབས་ཀྱི་སུ་དན་གྱི་གཞུང་དེ་ལ་ངོ་རྒོལ་ཞེ་པོ་བྱས། ད་ལྟ་ད་དེ་དམག་དཔོན་དེ་གི་ཟིན་མཁན་1989་ལ་ཟིན་མཁན་དམག་དཔོན་ཡོད་བ། འོ་དེ་ལ་ངོ་རྒོལ་ཞེ་པོ་བྱས་བསྡད་ཀྱི་ཡོད། ད་གང་ལྟར་ཁོ་ཡོད་ལ་བསྡད་ཀྱི་མེད་ལ་ཁོས་ང་ཚོ་ལ་བརྙས་བཅོས་ཞེ་པོ་ཞིག་བཏང་བསྡད་འདུག་ལ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་དེའི་ས་ཁུལ་འོག་ལ་དེ་ཉིད་དེ་ན་ད་ལྟ་མི་རིགས་སོ་ཡང་གསུམ་ཟེར་འདུག་བ། ད་ལྟ་ང་ཚོ་ཛ་ཧ་མེར་ལབ་མཁན་ཞིག་དང་ཨ་ནི་མ་སི་ཏི་ཨ་ནི་ནོན་ཨ་རབ་ལབ་མཁན་དེ་རིགས་ཀྱི་ད་མི་རིགས་གསུམ་ཅིག་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་མི་རིགས་གཉིས་ད་ལྟ་ཛ་ཧ་མེར་དང་མ་ཧི་ལབ་མཁན་ད་ཞེ་དྲག་མགོ་ཚོས་འདུག་བ། ཡིན་ན་ནོན་ཨ་རབ་ལབ་མཁན་དེ་ག་རེ་ལབ་ཀྱི་ལབ་ན་ད་ལྟ་ང་ཚོ་ཨ་ཧྥི་རི་ཀ་བྱང་ཕྱོགས་ལ་ཡོད་རྒྱལ་ཁབ་མང་པོ་ཞིག་གི་ད་གང་ལྟར་མི་རིགས་དེ་ཚོ་ཏིག་ཨ་རབ་ག་ད་ང་ཚོ་གི་མི་རིགས་སུ་ར་ཡིན་ལ། ཨ་རབ་ལབ་ན་ད་ང་ཚོ་ཁ་ཆེ་ཚོ་ར་ཆེ་རེད་བ། འོ་དེ་འདྲའི་ག་ད་མི་རིགས་སུ་ར་ཁོ་ཚོ་ངོས་འཛིན་བྱེད་རེད་བ། ད་ཡིན་ན་འདིའི་ས་ཁུལ་ནང་ལ་ཡོད་རྒྱུ་དེ་ཚོ་ཨ་རབ་ཀྱི་མི་རིགས་དེ་ར་གང་ཡང་མིན་ལ་རེད་བ། ཨ་ནི་ད་དེ་ཚོ་ད་ལྟ་སྔོན་མ་སྔོན་མ་ད་ལྟ་ཨ་ཧྥི་རི་ཀ་ཡི་དེ་འདྲའི་མི་རིགས་དེ་ལ་ཡོད་རེད་བ། ད་ང་ཚོ་སྔོན་མ་སྔོན་མ་ཨ་ཧྥི་རི་ཀ་ཡི་རིགས་རྒྱུད་དེ་ལ་ཡོད་རེད་བ། འོ་དེ་འདྲའི་ག་ད་མི་རིགས་དེ་འདྲ་ཡིན་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་འདི་གི་རིགས་རྒྱུད་དེ་ཚོ་ལ་ཨ་ནི་ད་ལྟ་ད་ང་ཚོ་ཕར་ཕྱོགས་ད་ལྟ་སུ་དན་གྱི་གཞུང་ད་ལྟ་གི་ད་ག་ལ་སྔོན་མ་ད་གཞུང་ད་ལྟ་ཤར་བ་ད་ལྟ་སྔོན་མ་1989་སྐབས་སུ་དེ་རེད་བཟུང་ཉེ་དམག་དེ་ད་ལྟ་དེ་ག་ས་དེ་དམག་མི་གི་གཞུང་དེ་གིས་རྟག་པར་རེ་བཞིན་ད་ཁོ་ཚོ་ལ་མཐོང་ཆུང་བྱས་དང་ཨ་ནི་ཁོ་ཚོ་ལ་དབྱེ་འབྱེད་བྱས་ནས་ཁོ་ཚོ་ལ་གང་ལྟར་དཀའ་ངལ་ཞེ་པོ་ཞིག་སྤྲད་འདུག་ལ་རེད་བ། འོ་དེ་འདྲ་རྒྱུ་མཚན་ལ་བརྟེན་བྱས་ཨ་ནི་མཐའ་མ་དེ་ལ་2003་དེ་ཚོ་སྐབས་སུ་ཨ་ནི་འདིའི་ས་ཁུལ་དེ་ནང་ལོགས་ནས་ཨ་ནི་ད་མི་མང་པོ་ཞེ་པོ་ཞིག་ལངས་ཡ་ཨ་ནི་ལངས་ཡ་ཙམ་མ་ཟད་ཨ་ནི་ད་གང་ལྟར་མེ་མདའ་ཁོ་རང་ཁུར་བྱས་ཨ་ནི་ད་དེའི་སྐབས་ཀྱི་སུ་དན་གྱི་གཞུང་ལ་ད་འཛིང་ག་སླེབས་ཡོད་རེད་བ། འོ་དེ་འཛིང་ག་སླེབས་སྐབས་སུ་ཨ་ནི་དེའི་སྐབས་ཀྱི་ད་ལྟ་སུ་དན་གྱི་དེ་ལྟ་སྒྲིག་ད་ལྟ་ང་ཚོ་སྲིད་དབང་སྒེར་གཅོད་རིང་ལུགས་བྱེད་བ་ད་ལྟ་ངས་སྔོན་མ་1989་ལ་སྐུའི་ས་ལམ་པ། འོ་དེའི་གི་ད་ལྟ་མི་དེ་གི་ངོས་ནས་ཨ་ནི་ད་ད་ལྟ་འཛིང་མཁན་གྱི་དམག་དཔོན་གཉིས་ཡོད་བ་རེད་བ། ཨ་ནི་དེའི་དམག་དཔོན་དེ་ནང་ལ་ད་ལྟ་ད་གཞུང་གི་དམག་དཔོན་ཞིག་བ། འོ་དེ་དེ་ལ་བཏང་ཡ་དེ་ད་ང་ཚོ་ག་རེ་ཟེར་དེ་ད་དེ་མི་རིགས་དེ་ལ་འཛིང་ག་བཏང་དོ་དོ་བཤད་ན་དེ་གི་མི་རིགས་དེ་ཏག་ཏག་བཟོ་ག་བཏང་ཡ་ཕེ་རེད་བ། ཨ་ནི་ཁོ་ཕེ་ན་བཏང་སྐབས་སུ་ཨ་ནི་ཁོ་ཕ་གི་ནང་ལ་ཁོ་ཡི་ག་རེ་བྱས་ལབ་ན། ཨ་ནི་ཁོ་གིས་ཁོ་རང་ཐད་ཀར་འཛིང་ག་མ་འགྲོ་བར་ཁོ་གིས་ཁོ་རང་གི་སྐུ་ཚབ་ཚོར་མི་གཞན་མ་ཞིག་བཏང་ཡ་རེད། ད་ཕ་གི་གང་ལྟར་ཏག་ཏག་བཟོ་མཁན་གྱི་རེད་བ། འོ་དེ་གི་སྐུ་ཚབ་དེ་སུ་བྱས་ལབ་ན་ཨ་ནི་ད་ད་ལྟ་དམག་དཔོན་གཉིས་པ་བྱས་དམག་དཔོན་གཞན་མ་བྱས་བ་རེད་བ། འོ་དེ་ཆགས་བསྡད་ཀྱི་ཡོད་རེད། དཔེར་ན་ད་ལྟ་ངས་ག་ལབ་ཟེར་ན་ཨ་ནི་ད་འདི་གི་སྲིད་དབང་སྒེར་གཅོད་རིང་ལུགས་ཀྱི་མི་དེ་གི་བཏང་རྒྱུ་གི་དམག་དཔོན་དང་པོ་སུ་ཟེར་ན། ཨ་བར་ཧྥ་ཏལ་ཨལ་བུ་ཧྲན་ལབ་མཁན་ཆགས་འདུག་བ། ཨ་ནི་ཁོ་གིས་སུ་བདམས་ལབ་ན་ཨ་ནི་ད་ད་ལྟ་ཁོ་རང་ལ་དཀའ་ངལ་སྤྲད་མཁན་ད་ལྟ་དམག་དཔོན་ད་ལྟ་མུ་ཧམ་མད་ཧ་མ་དན་ཡང་མིན་ཧེ་མི་ཏི་ལབ་མཁན་རེད་བ། འོ་དེ་ཆགས་འདུག་དེ་བཏང་ཡ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་བཏང་སྐབས་སུ་ཨ་ནི་དེ་གི་དམག་དཔོན་དེ་གང་ལྟར་དེ་ཞེད་སྣང་ཚ་བོ་ཨ་ནི་མི་བསད་ཁྲག་གཅོད་བྱས་ཞེ་དྲག་འཛེམ་འཛེམ་མི་འདུག་བ། འོ་དེ་འདྲ་སོང་ཨ་ནི་ཁོ་གི་ངོས་ནས་ཏག་ཏག་ཟིན་ལ་ད་དེ་གི་མི་རིགས་དེ་ད་བྷ་ར་དར་ཡིན་ན་རེད། བྷ་ར་དར་ལབ་མཁན་ས་ཁུལ་འདུག་བ། འོ་དེ་ནང་ལ་ཏག་ཏག་རྦད་དེ་ད་མི་མང་པོ་བསད་ཨ་ནི་བུ་མོ་མང་པོ་ལ་བཙན་གཡེམ་བྱས་གང་ལྟར་རྦད་དེ་ད་རྡོག་རྡོག་བཤད་ཡ་ན། ཨ་ནི་ཕ་གི་ནང་ལ་གང་ལྟར་ཁོང་ཚོ་གི་མི་བསད་ཁྲག་གཅོད་བྱས་དེ་ག་ལ་འཛམ་གླིང་རྒྱལ་སྤྱིའི་ངོས་ནས་གང་ལྟར་སྐྱོན་བརྗོད་བྱས། རྒྱལ་སྤྱིའི་ངོས་ནས་ཁྲིམས་ཁང་གི་ངོས་ནས་གང་ལྟར་དེ་གི་ང་ཚོ་ད་ག་ལ་བ་ཕེ་ཉེས་པ་ཤུགས་ཆེ་བོ་བཀག་ཡིན་དེ་འདྲའི་གང་ལྟར་གནས་ཚུལ་འདྲ་ཞིག་བྱུང་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མེད་ན་ཨ་ནི་དེ་གི་རྙོག་དྲ་དེ་གི་ཁྲོད་ནས་ཨ་ནི་གཞི་ནས་དེ་ལྟར་ང་ཚོ་ག་རེ་ཟ་གཞུང་གི་དམག་དཔོན་དེ་ཙམ་མ་ཡིན་པ་ཨ་ནི་དམག་དཔོན་གཞན་མ་བྱུང་བ། འོ་དེ་ལ་ཏིག་མཐོང་ལས་འགོ་བཙུགས་ཚར། མཐོང་ལས་ག་རེ་འགོ་བཙུགས་ལབ་ན། འོ་ད་དེའི་དམག་དཔོན་དེ་ཞེ་པོ་བྱེད་ཐུབ་ཀྱི་འདུག་ཟེར་བ། ཨ་ནི་དམིགས་སུ་བཀར་བྱས་དེའི་དམག་དཔོན་དེ་གི་འོག་ལ་ཡོད་རྒྱུ་གི་གང་ལྟར་དམག་མི་དེ་ཚོ་ངོས་ནས་ད་ལས་འགན་ཤུགས་ཆེ་བོ་ཞིག་སྒྲུབ་ཐུབ་ཀྱི་འདུག་ལབ་མཁན་དེ་འདྲའི་གང་ལྟར་ད་མཐོང་སོང་རེད། དེ་འདྲའི་གང་ལྟར་ཁོ་ཚོ་མིང་ཅིག་གང་ལྟར་དེའི་སྐབས་སུ་སླེབས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་རྗེས་ལ་ད་ད་ལྟ་ང་ཚོ་ ད་ལྟ་སྲིད་དབང་སྒེར་གཅོད་རིང་ལུགས་ད་ལྟ་ང་ཚོ་དེ་1989་ལ་དེ་འདྲ་གི་ད་དབང་ཆ་བཟུང་མཁན་གྱི་དེ་འདྲ་གི་མི་ཞིག་ཡོད་བ། ད་ལྟ་ང་ཚོ་ག་རེ་ཟེར་ན་ད་དེ་ཁོ་རང་གི་མིང་ལ་ད་ལྟ་དེ་ཨོ་མར་ཨལ་བ་ཤར་ལབ་མཁན་རེད་བ། འོ་ཁོ་གི་ངོས་ནས་ད་ཐད་ཀར་ད་ལྟ་གཞུང་གི་དམག་དཔོན་དེ་ལ་འབྲེལ་བ་བྱེད་ག་ད་འབྲེལ་བ་བྱེད་རེད་བ། ཡིན་ན་ཁོ་བརྒྱུད་བྱས་ད་ལྟ་དེ་གི་དམག་དཔོན་གཞན་ལ་འབྲེལ་བ་བྱེད་ཡོད་མ་རེད་བ། ཨ་ནི་ཁོ་ཐད་ཀར་ད་ལྟ་ད་ཧེ་མི་ཏི་ལ་འབྲེལ་བ་བྱས་རེད་བ། ཨ་ནི་ཧེ་མི་ཏི་ལ་འབྲེལ་བ་བྱས་པ་ཙམ་མ་ཟད་ཨ་ནི་ཧེ་མི་ཏི་ལ་ད་རྐུབ་བཀྱག་བཟོ་འདྲ་སྤྲད། གོ་ས་བཟོ་འདྲ་སྤྲད། ཨ་ནི་ཁོ་ལ་ཐོབ་ཐང་ཤུགས་ཆེ་བོ་སྤྲད་འགོ་བཙུགས། ད་དུང་བཤད་ན་ཧེ་མི་ཏི་ལབ་མཁན་གྱི་དམག་དཔོན་དེ་གིས་ནས་ཡང་ད་གང་ལྟར་དེ་ད་ལྟ་སྲིད་དབང་སྒེར་གཅོད་རིང་ལུགས་དེ་ལ་རོགས་པ་ཤུགས་ཆེ་བོ་བྱེད་ཐུབ་པ་རེད་བ། ཨ་ནི་ཁོ་ལ་གང་ལྟར་རྒྱབ་སྐྱོར་ཞེ་བོ་བྱེད་པ་ཁོ་འགོ་ཚུགས་པ་སོང་ཙང་ཨ་ནི་དཔེ་ད་ཁོ་ལ་ཞེ་བོ་ཞིག་གང་ལྟར་སྤྲད་ཅིག་འགོ་བཙུགས་ཚར་བ། ཨ་ནི་དེ་འགོ་བཙུགས་ཚར་བ་ཙམ་མ་ཟད་ཨ་ནི་ད་དཔེར་ན་ཆ་བཞག་ན་ད་2013་དེ་ཚོ་སྐབས་སུ་ཨ་ནི་ད་དེ་གི་སྲིད་དབང་སྒེར་གཅོད་རིང་ལུགས་ཀྱི་དཔོན་པོ་དེ་གི་ངོས་ནས་ཨ་ནི་ད་ད་ལྟ་ཧེ་མི་ཏི་ལབ་མཁན་གྱི་དེ་འདྲ་གི་ད་དམག་མི་ཚོགས་པ་ཞིག་བ། འོ་དེ་ལ་ད་མིང་བཟོ་འདྲ་སྤྲད། ཨ་ནི་མིང་སྤྲད་ཙམ་མ་ཟད་ཨ་ནི་ཁོ་ལ་ཐོབ་ཐང་ཤུགས་ཆེ་བ་སྤྲད་བ། ཨ་ནི་དེ་ཙམ་མ་ཟད་2017་ལ་ཨ་ནི་ད་ལྟ་དེ་གི་ད་ལྟ་སུ་དན་གྱི་ནང་ལ་ཁྲིམས་ཁོ་རང་ད་ང་ཚོ་ཡི་ཁོ་བཞག་ཟེར་བ། ཨ་ནི་ཁྲིམས་ཟེར་རྗེས་ཨ་ནི་ད་ལྟ་ཧེ་མི་ཏི་གི་འོག་ལ་ཡོད་རྒྱུ་གི་ད་ལྟ་ང་ཚོ་དམག་མི་ཚོ་ད་ལྟ་རེ་པིཌ་ད་ལྟ་ག་རེ་ཟེར་དེ། རེ་པིཌ་ཕོར་སི་དང་ད་ལྟ་ག་རེ་ཟེར་རེ་པིཌ་ག་རེ་ཅིག་ཡོད་བ། འོ་དེ་ལ་ད་གང་ལྟར་གཞུང་གི་ངོས་ནས་ད་གང་ལྟར་དེ་འདྲ་གི་མཐོང་བ་སྤྲད། ཨ་ནི་གཞུང་གི་ཐོག་ནས་གང་ལྟར་ད་ཁོ་ཚོ་ང་ཚོ་གཞུང་གི་དེ་འདྲ་དམག་མི་བཟོ་ཅིག་ལ་གང་ལྟར་ངོས་འཛིན་བྱེད་ཀྱིན་ལབ་ཀྱི་དེ་འདྲའི་གང་ལྟར་ད་ག་རེ་ཟེར་ང་ཚོ་ཡི་ད་ཐོབ་ཐང་བཟོ་འདྲ་སྤྲད་2017་ལོ་བ་17་ལོ་བ། འོ་དེ་ནས་གཞི་ནས་ད་ད་ལྟ་ང་ཚོ་ག་རེ་ཟེར་ད་ལྟ་གཞུང་གི་དམག་དཔོན་དེ་ཙམ་མ་ཡིན་པ་ཨ་ནི་ཕར་ཕྱོགས་ཀྱི་ད་ལྟ་ང་ཚོ་ག་རེ་ཟེར་ད་དེ། ད་ལྟ་དེ་དམག་དཔོན་གཞན་མ་བྱུང་བ། འོ་ཁོ་གི་འོག་ལ་ཡོད་རྒྱུ་དམག་མི་དེ་ཚོ་ལ་ད་གང་ལྟར་མཐོང་སྤྲད་དང་ཨ་ནི་དེ་ལ་ཡང་གལ་ཆེ། ཨ་ནི་དམག་དཔོན་ཁོ་རང་ལ་ད་གང་ལྟར་རྐུབ་བཀྱག་བཟོ་འདྲ་རག་ཡ་དང་ཨ་ནི་ད་གང་ལྟར་ག་ལ་གང་འཚམ་ད་ཕི་གང་ལྟར་ད་སུ་དན་གྱི་གཞུང་གི་ནང་ལ་ཡིན་ན་རེད། ཡང་མ་ནས་གང་ལྟར་ད་གང་ལྟར་ཕི་ནང་ལ་ག་བ་ཡིན་ན་ཐེ་བྱུས་ཞེ་པོ་བྱེད་ཐུབ་པའི་དེ་འདྲའི་གང་ལྟར་ཁོ་ལ་གོ་སྐབས་ལ་འོ་ཡང་དེ་འདྲའི་གི་གོ་ས་ཤུགས་ཆེ་བོ་ཞིག་རག་རེད་བ། འོ་དེ་ནས་བཟུང་ནས་ཨ་ནི་གཞི་ནས་ད་སུ་དན་ནང་ལ་ད་དམག་མི་གཉིས་ལས་འགོ་བཙུགས་ས་རེད། ད་དང་པོ་དེ་ལ་གཞུང་གི་དམག་མི་དེ་ད་ཁོ་དང་པོ་རང་ནས་ཡར་རོ་དེ་ད་དམག་དཔོན་དེ་ད་དེ་ག་རེ་ཟེར་དེ། ད་ལྟ་ཇེ་ནེ་རལ་ད་ལྟ་ཨབ་དལ་ཧྥ་ཏཱ་ཨལ་བུར་ཧན་ལབ་མཁན་འོག་ལ་ཁྱེད་ད་དང་པོ་ནས་ཡར་བ། ཨ་ནི་དེ་གི་རྗེས་ལ་དམག་དཔོན་གཉིས་པ་ད་ལྟ་ད་ཁོ་ལ་མཐོང་ཤོར་རག་ས་ད་ལྟ་དེ་ག་རེ་ཟེར་དེ་མུ་ཧམ་མད་ད་ལྟ་ཧ་མ་དན་ཧེ་མི་ཏི་ད་ཡང་མིན་ཧེ་མི་ཏི་ལ་བ། འོ་ཁོང་ཚོ་གཉིས་ཆ་ལ་མཐོང་ད་ད་འོ་འགྲོ་སླེབས་འདུག་བ། འོ་དེ་ནས་བཟུང་སྟེ་ཨ་ནི་གཞི་ནས་ད་སུ་དན་ནང་ལ་དམག་མི་གི་ཚོགས་པ་གཉིས་ལས་འགོ་བཙུགས་ཚར། རེད་བ། ཨ་ནི་དེ་གི་དམག་མི་ཚོགས་པ་གཉིས་དེ་ཡང་ད་དམག་མི་ཙམ་མ་ཡིན་པ་ཨ་ནི་སུ་དན་གྱི་དཔལ་འབྱོར་ནང་ལ་ད་ག་ད་ང་ཚོ་ག་ལོ་དེ་འདྲ་གི་ད་ཐེ་བྱུས་བྱེད་འགོ་བཙུགས་ས་དོ་དོ་བྱས་ན་ཁོ་གཉིས་དཔལ་འབྱོར་ནང་ལ་སྟངས་འཛིན་བྱེད་འགོ་བཙུགས་ཚར། ཨ་ནི་དཔལ་འབྱོར་སྟངས་འཛིན་བྱེད་སྐབས་སུ་ཨ་ནི་གཉེར་འགན་ཞེ་པོ་ཆགས་ཡ། ཨ་ནི་གཉེར་འགན་ཆགས་ཙམ་མ་ཡིན་པ་ཨ་ནི་ད་གང་ལྟར་དབང་ཆ་ཡང་ད་ཤུགས་ཆེ་རུ་ཤོར་འགྲོ་ཡོད་པ་ད་ང་ཚོ་གསལ་བོ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ནས་གཞི་ནས་ད་སུ་དན་ནང་ལ་དམག་མི་ཚོགས་པ་གཉིས་སླེབས་ཚར། རེད་བ། ཨ་ནི་དམིགས་སུ་བཀར་བྱས་དཔེར་ན་ད་སུ་དན་གཞུང་གི་དམག་མི་དེ་ཙམ་མ་ཡིན་པ་ཨ་ནི་ད་དམག་མི་གཞན་མ་ཡང་མིན་ན་དམག་དཔོན་གཞན་མ་ཡོད་བ། འོ་ཁོ་དམག་མི་དེ་ལ་མཐོང་ཞེ་པོ་ལ་བརྟེན་བྱས་ཨ་ནི་ཁོ་གི་མི་ནས་ཁོ་གི་དམག་མི་དེ་ཚོ་ཡང་ད་སུ་དན་ཙམ་མ་ཡིན་པ་ཨ་ནི་རྒྱལ་ཁབ་གཞན་མ་ནང་བཏང་གི་ཡོད་རེད། དཔེར་ན་ཆ་བཞག་ན་ད་ལི་བི་ཡ་ནང་བཏང་ཡས། ཡེ་མེན་ནང་བཏང་ཡས་རེད་བ། ཨ་ནི་ཕི་ནང་ལ་བཏང་བྱས་ཨ་ནི་ད་ལྟ་ལི་བི་ཡ་གི་དེ་འདྲའི་གཞུང་དང་ཨ་ནི་ད་ལྟ་ཡེ་མེན་ནང་ལ་ད་ཡེ་མེན་ད་ལྟ་སའུ་ཏི་ཨ་རེ་བྷི་གཉིས་དཀའ་ངལ་ཡོད་རེད་བ། ཨ་ནི་སའུ་ཏི་ཨ་རེ་བྷི་གི་ཚབ་བྱས་བྱས་ཨ་ནི་ཕི་ནང་ཁོས་འཛིང་ག་བཏང་གི་རེད། ཨ་ནི་འཛིང་ག་བཏང་ཡ་ཙམ་ད་ཁོ་བཏང་ཡ་ཙམ་མ་ཡིན་པ་ཨ་ནི་དེ་མཉམ་དུ་པེ་ཤ་ག་ཚོད་རག་གི་རེད། དེ་བཏང་རྒྱུ་ལ་ད་དཔེ་དེ་མི་ལི་ཡོན་མང་པོ་རག་གི་རེད་བ། ད་ས་ཡ་མང་པོ་རག་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ནས་བཟུང་ནས་ད་གང་ལྟར་དེ་ད་ལྟ་སུ་དན་གཞུང་གི་དམག་མི་ཙམ་མ་ཡིན་པ་ཨ་ནི་དམག་མི་ཚོགས་པ་གཞན་མ་དེ་ལ་ཞེ་པོ་ཅིག་གང་ལྟར་ད་དབང་ཆ་དང་གང་ལྟར་ཞེ་པོ་ཅིག་གང་ལྟར་ད་རྒྱུ་ནོར་ཞེ་པོ་རག་ཡ་གང་ལྟར་ཅིག་དེ་ནས་འགོ་བཙུགས་ཚར་བ། ཨ་ནི་དེ་གི་རྗེས་ལ་ད་འགྱུར་བ་གལ་ཆེ་བོ་ཞིག་ག་ལབ་ན་ཨ་ནི་2019་ལ་སུ་དན་གྱི་ནང་ལ་ཨ་ནི་མི་མང་གི་སྐད་འབོད་ཞེ་པོ་རྒྱག་འགོ་བཙུགས་ཚར་ད། རེད་བ། ཨ་ནི་མི་མང་གི་སྐད་འབོད་རྒྱག་ཡ་དེ་ཡང་ད་སུ་ལ་གོ་སྐད་འབོད་རྒྱག་ལབ་ན་ཨ་ནི་1989་ལ་དེ་འདྲ་གི་གཞུང་བཟུང་མཁན་གྱི་དམག་དཔོན་རེད་བ། འོ་དེའི་དམག་དཔོན་དེ་ངོས་ནས་1989་2019་བར་དུ་ཁོས་གཞུང་བཟུང་སླེབས་རོ་ལོ་30་ཟེར་བ། འོ་དེའི་རིང་ལ་མི་མང་ལ་དཀའ་ངལ་ཞེ་པོ་སྤྲད་ཚར་རྗེས་ཨ་ནི་མི་མང་གིས་ངོ་རྒོལ་ཤུགས་ཆེ་བོ་བྱས་རྗེས་ད་ཁྱེད་བབས་དགོས་ལབ། ད་ཁྱེད་གང་ལྟར་བབས་དགོངས་པ་རྩ་དགོངས་ཞུས་རྗེས་ཨ་ནི་མི་མང་གིས་དེ་རིགས་ཀྱི་ད་གདམ་རྒྱུ་གཞུང་ལ་གང་ལྟར་ཐོབ་ཐང་སྤྲད་ཡོད་ལབ་ནས་དེ་འདྲའི་སྐད་འབོད་རྒྱག་རོགས། ཨ་ནི་དེའི་སྐད་འབོད་རྒྱག་སྐབས་སུ་ཨ་ནི་དེའི་སྐབས་སུ་དེ་གི་དམག་མི་ཚོགས་པ་གཉིས་དེ་གི་ད་ལས་ཀ་གལ་ཆེ་བོ་བྱས། ཁོ་གཉིས་ལས་ཀ་གལ་ཆེ་བོ་ག་རེ་བྱས་ན་ཨ་ནི་སྤྱིར་བཏང་དེ་གི་དམག་མི་ཚོགས་པ་གཉིས་དེ་ད་ལྟ་དེ་གི་སྲིད་དབང་སྒེར་གཅོད་འོག་ལ་ལས་ཀ་བྱེད་ཡ་རེད་དེ། ཨ་ནི་ཁོ་གཉིས་ཀྱིས་མི་མང་ལ་རྒྱབ་སྐྱོར་བྱས་རྗེས་ཨ་ནི་དེ་སྲིད་དབང་སྒེར་གཅོད་ལུགས་ཀྱི་དཔོན་པོ་དེ་ཕུད་ད། ཁོ་གཉིས་གང་ལྟར་དམག་མི་དབང་ཆ་བེད་སྤྱད་ནས་དེ་ཕུད་རེད་བ། ཨ་ནི་དེ་ཕུད་ཚར་རྗེས་ལ་ཨ་ནི་གང་ལྟར་སུ་དན་གྱི་ད་གཞུང་ནང་ལ་དམག་མི་གི་ཐེ་ཇུས་དེ་ཞེ་པོ་ལས་ཨ་ནི་དམག་མི་གི་གང་ལྟར་ང་ཚོ་ག་རེ་ཟེར་དེ་ད་དབང་ཆ་དེ་ཞེ་པོ་ལས་འགོ་ཚུགས་ཚར་བ། ཨ་ནི་ད་གང་ལྟར་མཐའ་མ་དེ་ལ་མི་མང་དང་གང་ལྟར་གཞུང་གཉིས་བར་མི་མང་དང་དམག་མི་གཉིས་མཉམ་རུབ་བྱས་རྗེས་ཨ་ནི་དེ་གི་དམག་དཔོན་ད་དེ་གང་ལྟར་སྲིད་དབང་སྒེར་གཅོད་ལུགས་དེ་ཕར་ཕུད། ཨ་ནི་ཕུད་པ་ཙམ་མ་ཟད། ད་ད་ལྟ་མི་མང་དང་དམག་མི་གཉིས་དེ་འདྲས་ཀྱི་ད་ང་ཚོ་ཆིངས་ཡིག་བཟོ་འདྲ་བཞག་རྗེས་ཨ་ནི་དམག་མི་གིས་ག་རེ་ཁས་ལེན་བྱས་ལབ་ན་ཨ་ནི་2021་དེ་ཚོ་སྐབས་སུ་ཨ་ནི་ད་ད་ལྟ་དེའི་ག་རེ་ཟེར་གཞུང་དེ་ད་ གང་ལྟར་དེ་འདྲའི་མི་མང་གི་བདམས་རྒྱུ་གི་དེ་འདྲའི་གི་ད་དཔོན་པོ་ལ་ཕར་དཔོན་པོ་ལ་སྤྲད་རེད་བ། ཨ་ནི་དེ་སྤྲད་ཙམ་མ་ཟད་2022ཚོའི་སྐབས་སུ་ཨ་ནི་ད་རྦད་དེ་གང་ལྟར་ད་སུ་དན་ལབ་མཁན་དེ་ནང་ལ་དམངས་གཙོ་གི་གང་ལྟར་དེ་འདྲའི་གི་ད་གང་ལྟར་འགྲོ་ལུགས་འགྲོ་སྟངས་བཟོ་གི་ཡིན་ལབ་མཁན་དེ་འདྲའི་གང་ལྟར་ཁས་ལེན་བཟོ་འདྲ་ཅིག་གང་ལྟར་དེ་དམག་དཔོན་གཉིས་དེ་གི་བྱས་ཡོད་རེད་བ། ད་དེ་འདྲའི་གི་གང་ལྟར་ཕར་ཁས་ལེན་བྱས་ཡོད་བ་ལ་གང་ལྟར་དེ་ཁས་ལེན་བྱས་བ་ལ་ཁོ་ཚོ་རྩ་བ་ནས་ལག་ལེན་བསྟར་ཡོད་མ་རེད་བ། ཨ་ནི་དེ་ལག་ལེན་བསྟར་ཡས་ཀྱི་ཚབ་ལ་ཨ་ནི་2021ལ་ཨ་ནི་ད་རྦད་དེ་ཁོ་རང་དམག་མི་གིས་ཟིན་རེད། ད་ལྟ་སུ་དན་དེ་རེད་བ། ཨ་ནི་དེ་ཟིན་མཁན་དེ་ཡང་ད་ལྟ་གཞུང་གི་དམག་དཔོན་དེ་གི་འགོ་ཁྲིད་བྱས་ཨ་ནི་བཟུང་རེད་བ། ཨ་ནི་མཐའ་མ་དེ་ལ་གང་ལྟར་ད་སུ་དན་གྱི་ད་སྲིད་འཛིན་ལབ་དགོས་རེད། ཡང་ན་སུ་དན་གྱི་དེ་རིང་ང་ཚོ་ག་ལབ་ད་སྲིད་བློན་དེ་ཕུད། ཨ་ནི་ད་སྲིད་བློན་གྱི་ཚབ་ལ་ད་གང་ལྟར་དམག་དཔོན་ཁོ་རང་སླེབས་རྒྱུ་ར་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲའི་སོང་ཙང་ཨ་ནི་སུ་དན་ནང་ལ་ད་གང་ལྟར་རྦད་དེ་དམག་མི་གིས་ཞེ་པོ་ཟིན་མཁན་འགོ་ཚུགས་ཙང་2021ནས་རེད་བ། ཨ་ནི་2021གི་རྗེས་ལ་གང་ལྟར་མི་མང་གིས་སྐད་འབོད་ཚོར་མང་པོ་བརྒྱབ། ད་གང་ལྟར་གང་ཅི་ན་ཞེ་དྲག་ཞེ་དྲག་ཅིག་ཤུགས་ཆེ་བོ་འགྱུར་བ་བཏང་ཐུབ་ཡོད་མ་རེད་བ། ད་སྤྱིར་བཏང་དེ་འདྲ་ཁོ་ཚོའི་ངོས་ནས་ད་རུང་ཡང་དེ་འདྲའི་ད་དེ་འདྲའི་ག་རེ་ཟེར་ང་ཚོ་མི་མང་གི་བདམས་རྒྱུ་གི་དེ་འདྲའི་ད་གཞུང་ལ་ཕར་གང་ལྟར་དེ་ག་རེ་ཟེར་དེ་འདྲའི་གི་ཕར་སྤྲད་དགོས་མདོག་མདོག་བཤད་ཀྱི་རེད། དེ་ཡིན་ན་བྱེད་ཀྱི་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ད་དེ་ད་ལྟ་ང་ཚོ་དམག་མི་གཉིས་དེ་ད་གང་ལྟར་མཉམ་རུབ་ཀྱི་ཐོག་ནས་ལས་ཀ་ག་རེ་བྱས་ནས་ཁོ་གཉིས་ཕར་དབང་ཆ་ག་འདྲ་སླེབས་རེད་ལབ་མཁན་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་ད་དེ་མཉམ་དུ་ད་ཁོ་གཉིས་དེ་འདྲ་གི་མཉམ་རུབ་ལས་ཀ་བྱས་ན་ཁོ་གཉིས་ག་རེ་བྱས་ནས་འཛིང་གི་རེད་ལབ་མཁན་ད་གནད་འགག་ཆགས་ཡོད་རེད་བ། ཨ་ནི་ཁོ་གཉིས་ག་རེ་བྱས་ནས་འཛིང་ལབ་ན། ཨ་ནི་དེ་ད་གཞུང་གི་དམག་མི་འགོ་ཁྲིད་མཁན་གྱི་དམག་དཔོན་དེ་གི་ངོས་ནས་ཨ་ནི་ཕར་ཕྱོགས་ཀྱི་དམག་མི་ཚོགས་པ་དེ་ལ་ཞེ་དྲག་དགའ་གི་ཡོད་མ་རེད། མདོར་བསྡུས་བཤད་ན་ཨ་ནི་ཁོ་ཚོ་ལ་དབང་ཆ་ཞེ་པོ་ལས་ཨ་ནི་ཁོ་ཚོ་ལ་གང་ལྟར་ཕར་ད་གང་ལྟར་ཐོབ་ཐང་ཞེ་པོ་དང་ཁོ་ཚོས་གང་ལྟར་ཕར་ན་ཞེ་པོ་སྟངས་འཛིན་བྱེད་རེད་བ། འོ་དེ་ཞེ་དྲག་དགའ་གི་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གཞུང་གི་དམག་དཔོན་དེ་ད་ག་རེ་བྱེད་འགོ་བཙུགས་ལབ་ན། ཨ་ནི་སུ་དན་ལབ་མཁན་དེ་ལ་དམག་མི་གཅིག་མ་གཏོགས་དམག་མི་གཉིས་དེ་དགོས་ཡ་མི་འདུག་ལབ་པ་རེད། ཚོགས་པ་གཉིས་པ་ཁོ་ག་རེ་ཟེར་རྒྱལ་ཁབ་ག་པར་ཡིན་ན་དམག་མི་གཅིག་ལབ་མཁན་དེ་མ་གཏོགས་དམག་མི་གཉིས་ལབ་མཁན་དེ་ཡོད་མ་རེད་བ། ད་ཁ་ཤས་ཁ་ཤས་ལ་མེད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་གི་ངོས་ནས་ཨ་ནི་ཕར་ཕྱོགས་ཀྱི་དམག་མི་དེ་ཚུར་བསྡུ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད། ད་མདོར་བསྡུས་བཤད་ན་ཕར་ཕྱོགས་ཀྱི་དམག་དཔོན་དེ་ད་ཧེ་མི་ཏི་འོག་ལ་ཡོད་རྒྱུ་གི་དམག་མི་དེ་ཚོ་གས་ཡ་ཡོད་མ་རེད། ཡིན་གཅིག་མིན་གཅིག་ཧེ་མི་ཏི་འོག་ལ་འགྲོ་མ་རེད། ད་ང་ཚོ་གཞུང་ལ་འཛུལ་ཤོག་ལབ་མཁན་དེ་འདྲའི་གང་ལྟར་ཁོའི་སྲིད་ཇུས་བཟོ་རེད་ཟིན་རེད་བ། འོ་དེའི་སྲིད་ཇུས་དེ་ལ་ཕར་ཕྱོགས་ཀྱི་དམག་དཔོན་དེ་ད་ཧེ་མི་ཏི་དགའ་གི་ཡོད་མ་རེད། ག་རེ་བྱས་དགའ་གི་མ་ལབ་ན་ཨ་ནི་ཁོ་གི་དམག་མི་ཚང་མ་འཛུལ་ཚར་ན་ཨ་ནི་ཁོ་ལ་དབང་ཆ་མེད་རྒྱུ་ཆགས་ཚར་སོང་། དེ་ད་ཁོས་ཁས་ལེན་བྱེད་ཀྱི་མ་རེད་བ། འོ་དེ་འདྲའི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་ཁ་སང་དེ་བ་དེ་འདྲ་ཧེ་མི་ཏི་ལབ་མཁན་དམག་དཔོན་དེ་ངོས་ནས་ཨ་ནི་སུ་དན་གྱི་རྒྱལ་ས་དེ་འདྲ་ཀ་ཀྲུན་ནང་ལ་ད་དམག་མི་བཀྲམ་ཡས་འགོ་བཙུགས་ཟེར། ཨ་ནི་དམག་མི་བཀྲམ་ཡས་ཙམ་མ་ཟད་ད་འཛིང་ཡས་འགོ་བཙུགས་ཟེར་བ། འོ་དེ་འདྲ་སོང་ད་ཐུག་ས་གཙོ་བོ་དེ་གང་ལྟར་ད་ཐུག་ས་ཐུག་རེད། ད་གང་ལྟར་ད་འདི་སུ་དན་གྱི་གཞུང་གི་དམག་དཔོན་དེ་ངོས་ནས་ཕར་ཕྱོགས་ཀྱི་དམག་དཔོན་དེ་དགའ་གི་ཡོད་མ་རེད། ད་དུང་ཁོ་ལ་དབང་ཆ་ཤོར་དྲན་མཐའ་མ་ཁོས་ཁོའི་ཚང་མ་ཟ་ཡས་ཉན་གི་རེད་བ། འོ་དེ་འདྲ་སོང་ཨ་ནི་ཁོ་མེད་པ་བཟོ་ལ་ཐད་ཀར་ཁོ་མེད་པ་གས་བཟོ་ཐུབ་མ་རེད་བ། རེད་བ། ཨ་ནི་དེ་ཁོས་ཐབས་ཤེས་ག་རེ་བཏང་ལབ་ན་ཨ་ནི་ཁོ་འོག་ལ་ཡོད་རྒྱུ་དམག་མི་དེ་ཚོ་ཚུར་གཞུང་འོག་ལ་བསྡུ་ཡས། མདོར་བསྡུས་བཤད་ན་ག་ལ་ང་ཚོ་སུ་དན་རྒྱལ་ཁབ་ཅིག་ལ་དམག་མི་གཉིས་དེར་གས་དགོས་ཡ་མི་འདུག་དེ་འདྲ་སོང་ཙང་དམག་མི་གཅིག་བཟོ་ལ་རེད་བ། འོ་དེ་ལ་དགའ་ཡི་མ་སོང་ཙང་ཨ་ནི་མཐའ་མ་དེ་ལ་ཁོ་གཉིས་འཛིང་རེད་བ། ཨ་ནི་འཛིང་ང་ཟེར་མ་ཟེར་ད་ད་ལྟའི་ཆ་ལ་ཕར་ཤུགས་ཆེ་བོ་འཛིང་ཡས་འགོ་བཙུགས་ཡོད་རེད་བ། འོ་དེ་འདྲ་སོང་ད་དེ་ད་ལྟ་ང་ཚོ་སུ་དན་ནང་ལ་ག་རེ་བྱས་ནང་འཁྲུག་ཤོར་རེད། ཨ་ནི་ནང་འཁྲུག་ཤོར་དགོས་ཀྱི་ད་རྒྱུ་མཚན་དང་ཨ་ནི་ལོ་རྒྱུས་ད་དེའི་ཁ་ལོ་ང་ཚོ་ད་དྲ་རྒྱ་བ་ལ་མདོར་བསྡུས་པ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་དུ་གང་ལྟར་ད་ད་ལྟའི་ཆར་ཁོ་གཉིས་མུ་མཐུད་འཛིང་གི་ཡོད་རེད་བ། ཨ་ནི་འཛིང་ང་ཙམ་མ་ཟད་ད་ཨ་ནི་སུ་ལ་རྒྱལ་ཁ་ཐོབ་ཀྱི་ཡོད་དམ་མེད་ད་ང་ཚོ་སང་ཉིན་གནངས་ཉིན་སུ་ལྟ་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་བ། དེ་ཅི་ད་དེ་མཉམ་དུ་ང་ཚོ་གལ་ཆེ་བོ་ག་རེ་གོ་ཚུལ་ལབ་ན་ཨ་ནི་ད་ད་ལྟ་ཁོ་གཉིས་ཕར་འཛིང་ཡས་དེ་ནང་ལ་ཨ་ནི་ཁོ་གཉིས་ད་ཐད་ཀར་འཛིང་བ་ཙམ་མ་ཟད་ཨ་ནི་ཡང་ཁོ་གཉིས་རྒྱབ་ལོགས་ལ་རོགས་པ་བྱེད་མཁན་མང་པོ་ཡོད་རེད་བ། འོ་དེ་ཚོའི་སྐོར་ལ་ཡང་ང་ཚོ་ཅིག་གོ་ཚུལ་ན་བསམ་འདུག་བ། ད་དེ་ཡང་དང་པོ་དེ་ལ་ང་ཚོ་ཁོ་གཉིས་ལ་རྒྱབ་སྐྱོར་བྱེད་མཁན་ག་རེ་ལབ་ན་ཨ་ནི་ད་ད་ལྟ་ང་ཚོ་གཞུང་གི་དེ་འདྲ་ད་དམག་མི་བཟོ་ར་ཡིན་ན་ཡང་དེ་གི་དམག་མི་འགོ་ཁྲིད་མཁན་དམག་དཔོན་དེ་གི་རྒྱབ་ལོགས་སུ་རོགས་པ་བྱེད་ལབ་ན་ཨ་ནི་ཨི་ཇིབ་ཀྱིས་རོགས་པ་བྱེད་ཀྱི་ཡོད། ད་དུང་བཤད་ན་ཨི་ཇིབ་ཀྱིས་ཁོ་ཚོ་ལ་རྒྱབ་སྐྱོར་ཤུགས་ཆེ་བོ་བྱེད་རེད་བ། ཨ་ནི་དེ་བྱས་པ་ཙམ་མ་ཟད་ཨ་ནི་ཨ་རི་གི་ངོས་ནས་དེའི་གང་ལྟར་ཁོ་ཚོ་ལ་རྒྱབ་སྐྱོར་བཟོ་ར་བྱེད་བསྡད་ཀྱི་ཡོད་ལ། ད་ག་རེ་ཟེར་ན་ཨ་ནི་དེ་གི་དམག་དཔོན་དེ་གི་ངོས་ནས་དེའི་གང་ལྟར་ཕ་མི་མང་གི་གདམ་རྒྱུ་གི་དེ་འདྲ་གཞུང་ལ་གང་ལྟར་ད་དབང་ཆ་རྩིས་སྤྲོད་བྱེད་ཀྱིན་མདོག་མདོག་དེ་འདྲ་གི་རྣམ་འགྱུར་སོགས་ཀྱི་ཐེངས་མ་གཉིས་གསུམ་བསྟན་གྱི་རེད་བ། འོ་དེ་འདྲ་སོང་དེ་དེ་ལ་དགའ་བོ་ཡོད་ཟེར་ཡང་དེ་ལ་དེ་དད་པ་བྱེད་ག་རེ་ཟེར་ན་ད་ལྟ་ཨེ་ཇིབ་ནང་ལ་ཡོད་རྒྱུ་དེ་འདྲ་མི་མང་གི་གདམ་རྒྱུ་གཞུང་བཟོ་ར་དང་ཨ་རི་གཉིས་བར་ཡང་དེ་འབྲེལ་བ་ཡག་པོ་ཡོད་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་གི་ནས་དེ་ད་ལྟ་དེ་ལ་གང་ལྟར་ད་འཐད་པ་བཟོ་ར་དེ་འདྲ་ཅིག་བྱེད་དེ་ཡོད་རེད་བ། དེ་ཅང་ད་ཕར་ཕྱོགས་ད་ད་ལྟ་གཞུང་གི་དམག་མི་མ་ཡིན་ད་ལྟ་དམག་མི་གཞན་མ་གི་ད་གང་ལྟར་དམག་མི་ལ་ཡང་དེ་གི་འགོ་ཁྲིད་མཁན་གྱི་དམག་དཔོན་དེར་སུ་གི་རྒྱབ་སྐྱོར་བྱེད་ལབ་ན་ད་ད་ལྟ་ང་ཚོ་སའུ་ཏི་ཨ་རེ་བྷི་ཡ་གཅིག་རེད། ཨ་ནི་ད་ལྟ་ང་ཚོ་ལི་བི་ཡ་གཅིག་རེད། ཨ་ནི་ད་ལྟ་ང་ཚོ་UAE་རེད་བ། ད་ལྟ་དུ་བེ་རེད་བ། འོ་དེ་རྒྱལ་ཁབ་དེ་ཚོ་ངོས་ནས་ཨ་ནི་དེ་ལ་རྒྱབ་སྐྱོར་བྱེད་ཡོད་རེད་བ། ཨ་ནི་དེ་བྱས་པ་ཙམ་མ་ཟད་ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་ད་དེ་ཚོགས་པ་དེར་རྒྱབ་སྐྱོར་བྱེད་ཡོད་རེད་བ། ད་དེ་ཡང་ད་ལྟ་ཁ་སང་ཐོག་ངས་ད་ལྟ་ར་ཤི་ཡ་ཡུཀ་རེན་དམག་འདིར་མང་པོ་ལབ་ཡིན་པ་ག་ལབ་ཡིན་ཟེར་ན་ད་ར་ཤི་ཡའི་དམག་མི་ཚོགས་པ་གཞན་ཚོ་ད་ལྟ་ཝེག་ནར་ལབ་མཁན་དེ་ཨ་ནི་ཡུཀ་རེན་ཙམ་ལ་དང་པོ་ལས་ག་ཡ་མ་ལབ་ཡིན་པ། དེ་སྔོན་ལ་ད་ལྟ་སི་རི་ཡ་དང་ནི་ཁ་ཆེ་ལུང་པར་མང་ཁ་ས་དེ་གང་དུ་ཨ་ཧྥེ་རི་ཀ་ལུང་པར་མང་པོ་འགྲོ་ཡི་ལ་རེད་བ། འོ་དེ་བཤད་པ་ནང་ལྟར་གྱི་ཨ་ནི་ད་ད་ལྟ་དེ་གི་དམག་མི་ད་ལྟ་གཞུང་མ་ཡིན་པའི་དམག་མི་ཚོགས་པ་དེ་མཉམ་དུ་ཨ་ནི་ཝེག་ནར་གྱི་འབྲེལ་བ་བཞག་ཨ་ནི་ཝེག་ནར་མཉམ་དུ་རོགས་པ་བྱེད་ཨ་ནི་ད་ལྟ་སའུ་ཏི་ད་ལྟ་སུ་དན་ནང་ལ་ཡོད་ཀྱི་དེ་འདྲ་གི་ད་ང་ཚོ་རང་བྱུང་གི་གཏེར་ཁ་མང་པོ་ཞིག་བསྟན་གྱི་ཡོད་དེ་འདྲའི་གང་ལྟར་གནས་ཚུལ་ཐོན་གྱི་ཡོད་རེད་བ། ཨ་ནི་དེ་ཚན་པ་ཙམ་མ་ཟད་ཨ་ནི་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ད་དེ་གི་གཞུང་གི་དམག་མི་ མེ་སྒྱོགས་ཚོགས་པ་དེ་ལ་འབྲེལ་བ་བྱས་པ་ཙམ་མ་ཟད་ཨ་ནི་གཞུང་གི་དེ་འདྲའི་དམག་མི་གི་འགན་འཁུར་མཁན་དམག་དཔོན་དེ་ལ་གང་ལྟར་འབྲེལ་བ་སོགས་བྱས་ལ། ད་དེ་ག་རེ་བྱས་བྱས་ལབ་ན་ཨ་ནི་ད་ལྟ་ང་ཚོ་སུའུ་ཏན་གྱི་དེ་འདྲའི་གི་ད་གྲུ་ཁ་གལ་ཆེ་བོ་ཅིག་ན་ཨ་ནི་ར་ཤི་ཡའི་དེ་འདྲའི་གི་མཚོ་དམག་གི་དེ་འདྲའི་གི་ཅིག་རྒྱག་ཡ་ཐབས་ཤེས་བྱེད་ཡ་དེ་འདྲ་ད་ང་ཚོ་མཚོ་དམར་པོ་འགྲམ་ན་རེད་བ། འོ་དེ་ལེགས་གྲུབ་ཡོང་བའི་ཆེད་དུ་ཨ་ནི་ཡང་དེ་འདྲ་དེ་གི་གང་ལྟར་ད་དམག་དཔོན་དེ་ལ་གང་ལྟར་འབྲེལ་བ་སོགས་གང་ལྟར་ཨི་ཇིབ་ཀྱི་བརྒྱུད་བྱས་ཨ་ནི་འབྲེལ་བ་སོགས་གང་ལྟར་བྱེད་ཀྱི་ཡོད་ལ་ཡོད་བ། ཨ་ནི་དཔེར་ན་ཆ་བཞག་ན་ད་ལྟ་ཨ་རི་གིས་ནས་ད་དེ་ད་ལྟ་དེ་ལ་མ་དགའ་རྒྱུ་མཚན་ཅིག་ད་ལྟ་ར་ཤི་ཡའི་ཕའི་མཚོ་དམག་དེ་སྤེལ་ཐབས་ཤེས་བྱེད་རུ་བ། འོ་དེ་འདྲའི་གང་ལྟར་རྒྱུ་མཚན་ཅིག་ལ་གང་ལྟར་མ་དགའ་སོགས་བྱེད་ཀྱི་ལ་ནི་དེ་འདྲའི་གང་ལྟར་ད་འགྲེལ་བཤད་སོགས་ཅིག་གང་ལྟར་རྒྱག་གི་ཡོད་རུ་བ། འོ་དེ་འདྲ་སོགས་ལ་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་དེ་ལྟར་ཕའི་ད་ལྟ་ཁོ་གཉིས་ཀྱི་འཛིང་ངེ་ནང་ལ་རྒྱབ་ལོགས་ལ་རོགས་པ་བྱེད་མཁན་རུ་དེ་དེ་འདྲ་རུ་ཅིག་ཆགས་བསྡད་འདུག་རུ་བ། དེ་ཅང་ད་མཉམ་དུ་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་དེའི་རྗེས་ལ་ཁོ་གཉིས་ཕའི་ཤུགས་ཆེ་བོ་འཛིང་གི་རེད་བ། ཨ་ནི་ད་འཛིང་ངེ་དེ་ག་འདྲ་རུ་འགྲོ་གི་ཡིན་མིན་དེ་ད་ང་ཚོ་རྗེས་ལ་ལྟ་ཡ་རེད་བ་ཅིག་ཆགས་ཀྱི་འདུག་བ། ད་སྤྱིར་བཏང་ད་དེའི་རྗེས་ལ་འཛིང་ངེ་ཤུགས་ཆེ་བོ་ཡོད་དང་མེད་ད་ལྟ་ཨ་རི་གིས་ན་དམག་མི་སྐོར་ལ་བཏང་སེ་ལ་བཏང་རྗེས་ད་ལྟ་ཨ་རི་གི་དེ་རེད་ཕའི་ནང་ལ་ཡོད་རྒྱུ་གི་མི་སེར་དང་ཨ་ནི་ཨ་རི་གི་དེ་རེད་གཞུང་ཚབ་དེ་ཚོ་ད་དེའི་རྗེས་ལ་ད་སྐྱབས་དང་སྐྱབས་བཞིན་པའི་ལ་རེད་བ། ཨ་ནི་ཨ་རི་ཙམ་མ་ཡིན་པ་རྒྱ་གར་གྱིས་ནས་དེ་སྐྱབས་པའི་ཐབས་ཤེས་ཅིག་བྱས་ཡོད་རེད་བ། ཨ་ནི་དེ་ཉིན་ད་ལྟ་ཨ་རི་དང་རྒྱ་གར་ཙམ་མ་ཡིན་པ་གང་ལྟར་རྒྱལ་ཁབ་མང་པོ་ཞེ་པོ་ཞིག་གང་ལྟར་ཕའི་ད་ཁོ་རང་ཚོའི་མི་མང་དང་ད་ལྟ་དེ་གཞུང་ཚབ་ཏུ་སྐྱབས་པའི་ཐབས་ཤེས་རེད་བ་ཅིག་བྱས་བསྡད་འདུག་རེད་བ། ལགས་སོ། ད་དེ་རིང་ཕལ་ཆེར་ད་དེ་འདྲ་སུའུ་ཏན་གྱི་རྙོག་དྲ་དང་ཡང་མ་ནང་འཁྲུག་དེ་སྐོར་ལ་ད་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། དེ་ཅི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་སང་ཉིན་ང་ཚོ་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་བཟོས་ཚར་ནས་ཚང་མ་གཟིགས་རོགས་བྱེད་ལེ། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།